ཧ་ལོ། རྣམ་པ་ལྷན་རྒྱས་ཚང་མ་ལ་ཡ་སླར་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་བོད་ཟླ་དང་པོའི་ཚེས་པ་15། ང་ཚོ་གཞིས་ཆགས་ས་གནས་པུར་བ་ལ་གཞིས་ཆགས་ལ་ཡ་ཨ་ནི་དེ་རིང་ཆོ་འཕྲུལ་དུས་ཆེན་འདུག་སྲུང་བརྩི་འདུག་གནང་གི་ཡོད་རེད། ཨ་ནི་ད་དེ་རིང་ཆ་མཚོན་པ་ཡིན་ན་ཨ་ནི་སྟོན་པ་བཅོམ་ལྡན་འདས་ཀྱིས་ཨ་ནི་མུ་སྟེགས་ཀྱི་སྟོན་པ་རྒྱལ་བ་ཅན་དང་གཉེན་གྱི་བུ་ལ་སོགས་པ་ཨ་ནི་མུ་སྟེགས་ཀྱི་སྟོན་པ་དྲུག་ལ་ཡ་ཨ་ནི་ཆོས་ཀྱི་རྫུ་འཕྲུལ་འདུག་སྟོན་བྱས་ཨ་ནི་ཕམ་པར་མཛད་པའི་ཨ་ནི་དུས་ཆེན་ཁྱད་པར་ཅན་འདུག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་དེ་རིང་ང་ཚོ་ས་གནས་པུར་བ་ལ་གཞིས་ཆགས་ལ་ཡ་ད་ང་ཚོ་སྒྲོལ་མ་ཕོ་བྲང་ངམ་ས་གནས་པུར་བ་ལ་གཞིས་ཆགས་ལ་ཡོད་པའི་སྒྲོལ་མ་ཕོ་བྲང་ནས་འདུག་ས་ནི་ད་ལྟ་དཔལ་ས་སྐྱ་གོང་མ་ཁྲི་འཛིན་43པ་མཆོག་ཨ་ནི་དེ་རིང་ཆོ་འཕྲུལ་དུས་ཆེན་ཉིན་མོ་དང་བསྟུན་བྱས་ཨ་ནི་འདུག་ས་གནས་པུར་བ་ལ་ང་ཚོ་གཞན་ཕན་འཕྲིན་ལས་གླིང་ཚོགས་ཁང་ནང་ལ་ཡ་ཨ་ནི་ཆོས་འབྲེལ་འདུག་གནང་ཡ་རེད། ད་ལྟ་ང་ཚོ་ད་ལྟ་དཔལ་ས་སྐྱ་གོང་མ་ཁྲི་འཛིན་43པ་མཆོག་འདུག་ས་ནི་གདན་འདྲེན་འདུག་ཞུ་གནང་ཡ་རེད། དེ་རིང་སོ་ལས་ལ་ཞེ་ལ་འཇིགས་སྐྲག་སྟེ། འཕགས་པ་སྒྲོལ་མའི་སྒྲུབ་བརྒྱ་སྒྲུབ་པ་ཅིག་ཁམས་སུ་ཐུགས་རྗེ་གནང་ཞུ། ཕྱག་དཔེ་རྙིང་པ་37འདུག་ཟེར་ནས། 37ཕྱག་དཔེ་རྙིང་པ་དེ། ཨོཾ་སྭ་སྟི། འགྲོ་ལ་འཇིགས་མེད་ཆོས་ཀྱི་རྩེ་ཡི་ལམ། ལམ་གྲུ་གསུམ་རིགས་ལྡན་རྒྱ་མཚོ་ཡི། ཞི་བའི་དངོས་གྲུབ་ཟད་པ་མེད་པའི་གཏེར། ཡུམ་ལྟ་བ་ཙམ་གྱིས་ཞི་བའི་མཚོ། འགྲོ་ལ་ཀུན་གྱི་དཔལ་གྱི་རིན་ཆེན་གསུམ། ཇི་ལྟར་རིགས་སུ་མཁྱེན་ཏེ་ནུས་པའི། བཀྲ་ཤིས་བདེ་ལེགས། སྐབས་སུ་མི་འདུག་དམིགས་བསལ་ད་ང་ཤུགས་ཤུགས་གང་ཞུ་ཡ་མི་འདུག་དེ་ཡིན་ན་ཡང་ད་ང་རང་གི་བསམ་ཚུལ་འདྲ་པོ་ནམ་རྒྱུན་དུ་ནས་དྲན་བསྡད་ཡ་ཁ་ཤས་ཤིག་ཡོད་དུས་ངས་མར་ཞུ་ཞེས་ང་དྲན་སོང་། ད་ང་རང་ཚང་མ་ནང་པ་ཡིན་གསུང་གི་ཡོད་རེད། ནང་པའི་ཁ་ཤུ་ར་ཆོས་ཉམས་ལེན་གནང་མཁན་གྱི་འདི་ཡིན་གསུང་གི་ཡོད་རེད། ཡིན་ན་ཡང་ད་ང་ཚོ་ཆུང་ཆུང་སྐབས་ནས་ད་ང་ཚོ་ད་མི་རབས་ནས་མི་རབས་ནང་པ་ཡིན་ཟེར་ཉམས་ལེན་བྱེད་ཀྱི་ཡོད་རེད། ཡིན་ན་ཡང་ནི་མཚམས་མཚམས་ང་ཚོ་གི་ཅིག་གི་ཁ་ནས་སྦྱིན་པ་སྦྱོར་ཡ་དང་ཅིག་གི་ཕྱག་མཆོད་འབུལ་བྱེད་ཡ་དང་འདི་རང་ནང་པ་རེད། ནང་པ་ཡིན་ཡ་གི་འདི་རང་རེད། འདི་འདྲའི་བསམ་ཚུལ་སླེབས་སྲིད་ཀྱི་རེད། འདི་ཡིན་ན་འདི་ཡང་ཏོག་ཙམ་ཡང་མཁྱེན་དགོས་ཡ་དེ་གལ་ཆེན་པོ་རེད་ཤག་ད་འདི་ཡང་འགོ་ནས་མར་ཞུས་པ་ཡིན་ན་ཨ་ནི་ནང་པ་དེ་དང་པོ་ནང་པ་ཞིག་ལ་ད་དང་པོ་ནང་པའི་བསམ་བློ་ཞིག་རེད། ད་ནང་པ་གི་དམིགས་བསལ་གཟུགས་དེ་རྡོག་རྡོག་གང་བསྟན་ཡོད་མ་རེད། ཡིན་ན་བསམ་བློ་ཅིག་རེད་བ། ད་འདི་བསམ་བློ་དེ་ག་ནས་དང་པོ་ག་ནས་བྱུང་བ་རེད་ཞུས་པ་ན་ནི་ད་ལྟ་སངས་རྒྱས་བཅོམ་ལྡན་འདས་ནས་མར་བྱུང་བ་རེད། སངས་རྒྱས་བཅོམ་ལྡན་འདས་ཅིག་ན་སངས་རྒྱས་མང་པོ་ཡོད་རེད། དེ་ནས་སངས་རྒྱས་ ད་ལྟ་ང་ཚོ་ང་རང་ཚོ་གི་སངས་རྒྱས་ཤཱཀྱ་ཐུབ་པ་དེ་ནི་ཁོང་ཆུང་དུས་སྐབས་ནས་སྤྱིར་བཏང་སྙིང་རྗེ་ཆེན་པོ་ཡིན་པ། དེ་འདྲའི་གི་གནས་སྟངས་ཡིན་དུས་སྐབས་ལ་ཁོང་གིས་སྡུག་བསྔལ་དང་པོ་གཟིགས་ཡོང་དུས་སྐབས་ལ་ཕྱི་ལོགས་ལ་ཕེབས་དུས་དང་པོ་གཟིགས་ཡོང་དུས་སྐབས་ལ་ད་དེ་འདྲའི་གི་སྡུག་བསྔལ་ད་ཤི་ཡའི་སྡུག་བསྔལ་ན་ཡའི་སྡུག་བསྔལ་རྒས་པའི་སྡུག་བསྔལ་ད་དེ་ཚོ་གི་སྡུག་བསྔལ་མང་པོ་ཀྱང་གཟིགས་དུས་སྐབས་ལ་ད་དེ་ཚོ་ཚང་མ་སྡུག་བསྔལ་ང་རང་རེད། སངས་རྒྱས་བཅོམ་ལྡན་འདས་ལ་སྲས་ཅིག་ཡོད། རཱ་ཧུ་ལ་ཟེར་སྲས་ཅིག་ཡོད་རེད། བཙུན་མོ་ཡོད་རེད། ཡབ་ཡོད་རེད། ད་ཁོང་རའི་མི་སེར་ཡོད་རེད། དེ་ཚང་མ་ད་སྡུག་བསྔལ་ཚང་མ་ང་ཚོ་ཚང་མ་སྡུག་བསྔལ་དང་འགྲོ་ང་རང་ཡང་སྡུག་བསྔལ་དང་འགྲོ་དགོས་ཀྱི་འདུག་ད་དེ་སྡུག་བསྔལ་ཚང་མ་མེད་པ་བཟོ་ཡ་ལ་ཐབས་ཤེས་ག་རེ་བྱེད་དགོས་ས་རེད། ད་འདི་གི་དོན་དག་ལ་ཨ་ནི་རྒྱལ་པོའི་ཕོ་བྲང་ཕར་གཡུགས་ནས་ཁོང་ཁ་ཤོ་རེད། ད་སློབ་གྲྭ་དང་མཁས་པ་དེ་འདྲ་དང་སྒོམ་བསྐྱོན་ནས་ད་ལོ་དྲུག་དཀའ་བ་སྤྱད་གསུང་གི་འདུག་ང་ཚོ་ད་མང་པོ་གསུང་གི་འདུག་ད་འདི་རེད་གསུང་གི་ད་དེ་ཁོང་འདི་རྗེས་ལ་ལོ་དྲུག་དཀའ་བ་སྤྱད་དེ་ག་ནང་བཞིན་ད་ཐུགས་བསམ་མང་པོ་བཞེས་ནས་ཨ་ནི་རྙེད་ཡ་དེ་ག་རེ་ད་ཉི་མ་གཅིག་སངས་རྒྱས་པ་རེད་གསུང་། སངས་རྒྱས་པ་དེ་ག་རེ་བྱས་པ་སོང་ད། དོན་དག་དེ་ད་སྡུག་བསྔལ་གྱི་སླེབས་ས་གི་སྒོ་འདྲ་བོ་དེ་དང་སྡུག་བསྔལ་གྱི་ཁ་ཤོ་རེད་ད། མེད་པ་བཟོ་ཡ་གི་ཐབས་ཤེས་དེ་ལམ་དེ་ཁོང་རང་ལ་རྙེད་སོང་། ད་འདི་ཁྱེད་རང་རྣམ་པ་གི་ད་བཀའ་ཆོས་ཞུ་མཁན་ཡོད་ད་སེམས་ཅན་གཞན་དག་ཚོ་གི་གང་སྲིད་ངའི་གི་ལམ་ཁ་རྙེད་རྒྱུ་དེ་ཁྱེད་རྣམ་པ་གི་ཁ་ཤོ་རེད་ད། མགོ་ཚོས་ན་འདི་ཡག་པོ་འདུག་དྲན་ན་ཨ་ནི་ཉམས་ལེན་གནང་རོགས་བྱེད་རོགས་བྱེད། ཅིག་ཡིན་གཅིག་མིན་གཅིག་ངས་བཀའ་རེ་སོང་ནས་ཉམས་ལེན་འདི་རུ་ག་བ་གཅིག་ལ་སོང་ད་ཅི་ངས་ཞུ་བ་རེ་ཞིག་ནས་ཁོ་མཛུབ་གུ་བཙུགས་ནས་ཁོ་ཞིབ་ཆ་བྱས་ནས་དཔེར་ན་སྒེའུ་ཁུང་འདི་ལ་ཀ་བ་དེ་ལྟར་ཡོད་ན་ད་སྒེའུ་ཁུང་འདི་འདུག་བ་ལབ་ན། སྒེའུ་ཁུང་གི་གཡས་དེ་སྒེའུ་ཁུང་རེད། སྒེའུ་ཁུང་གི་གཡོན་དེ་སྒེའུ་ཁུང་རེད། སྒེའུ་ཁུང་གི་དཀྱིལ་དེ་སྒེའུ་ཁུང་རེད། སྒེའུ་ཁུང་ག་བ་འདུག་ལབ་ན། ད་ཡིན་ད་བཞིན་མ་ཎི་ལྷ་ཁང་ཁ་ཤོར་ད་སྒོ་དང་སྒེའུ་ཁུང་ཚང་མ་ཚུར་འཛོམས་ནས་མ་ཎི་ལྷ་ཁང་ཆགས་པ་ནང་བཞིན་སྒེའུ་ཁུང་དེ་ཡང་ཅིག་གཡས་དང་གཡོན་དང་བར་དང་འོག་དང་ཆ་ཚང་མཉམ་དུ་བསྡོམས་ནས་མ་གཏོགས་སྒེའུ་ཁུང་དེ་ད་མེད་པ་ཆགས་ཀྱི་འདུག་བ། ད་ཅི་འདུག་ག་སྟེ་སྒེའུ་ཁུང་ཟེར་མཁན་དེ་ང་ཚོའི་བསམ་བློ་ནང་ལ་མིང་བཏགས་ཆོག་ཅིག་རེད་མ་གཏོགས་ཅིག་སྒེའུ་ཁུང་ཟེར་དངོས་གནས་ཅིག་མེད་པ། དེ་ག་ནང་བཞིན་མ་ཎི་ལྷ་ཁང་ཟེར་དངོས་གནས་ཅིག་མེད་པ། སོ་སོའི་ཁང་པ་ག་རེ་ནི་ཚང་མ་དངོས་གནས་ཅིག་མེད་པ་དེ་ད་དེ་འདྲའི་གི་ཞིག་བ། དོན་དག་དངོས་གནས་དེ་ད་སྟོང་པ་རེད། ཁ་ཤས་བ་དངོས་ཡོད་གནས་ཚུལ་དེ་ད་སྟོང་པ་རེད་ཤག་ཡིན་ནའི་ད་ང་རང་ཚོ་གི་ཉོན་མོངས་པ་དང་ང་རང་ཚོ་གི་ད་འདོད་ཆགས་ཞེ་ཉོན་མོངས་པ་ཟེར་ན་ད་འདོད་ཆགས་ཞེ་སྡང་གཏི་མུག་དེ་ཚོ་གསུང་གི་ཡོད། དེ་ཚོ་གིས་བཟོས་ནས་ད་ང་ཟེར་ན་ང་ཚོ་ཟེར་ན་ད་ང་ཚོ་བོད་པ་ཡིན་ཟེར་བ། ང་ཚོ་བོད་པ་ཡིན། ང་ཚོ་ནང་པ་ཡིན། ང་ཚོ་ས་སྐྱ་ཡིན། ང་ཚོ་གཅིག་ཡིན་གཉིས་སུ་ཞིག་པའི་ཞིག་ང་ཚོ་ཞེན་པ་ད་འདི་གིས་ཨ་ནི་བཟོས་བཞག་ཡོད་རེད། ང་ཚོ་བོད་པ་ཟེར་མཁན་འདྲ་ཡོད་མ་རེད། ང་ཚོ་ད་བོད་པ་ཟེར་མཁན་ཡ་དེ་མི་རྒྱུ་མཚན་ད་བོད་པ་ད་ཡག་གི་རེད། ཡ་ཡ་ད་བོད་པ་སྙིང་རྗེ་ཡོད་མཁན་ད་ཆོས་ཡོད་མཁན་ད་མི་ཡག་ཤོས་ད་བོད་པ་རེད་ལབ། ད་ང་རང་ཚོ་བོད་པ་ཡག་ཤོས་ཟེར་གི་རེད་བ། དེ་ག་ནང་བཞིན་ད་བོད་པ་ཟེར་ན་སུ་རེད་ལ། ད་ང་ཚོ་སྤྱི་བཏང་ད་བོད་པ་མང་པོ་ཡིན། ད་ང་རང་ཚོ་སྤུ་ར་ལ་གཞིས་ཆགས་མི་མང་འདི་ད་ཡག་ཤོས་འདི་ཡིན། ད་གཞིས་ཆགས་ནང་ལ་ཡག་ཤོས་འདི་སྤུ་ར་ལ་གཞིས་ཆགས་ཡིན་ཡ་གང་འདྲ་ལབ་གི་རེད་བ། ད་ཁོ་མི་གི་ཁོ་རང་ཚོ་གི་སོ་སོ་གི་ཅིག་གི་སེམས་འཚུབ་ས་དེ་ལ་ག་རེ་ཡིན་ན་འདི་ལས་དཔའ་བའི་ཨ་ནི་ང་ཚོ་སྐད་ཆ་བཤད་གི་རེད་བ། འོ་དེ་ག་ནང་བཞིན་ད་འདི་ཚང་མ་ཅིག་གི་དོན་དངོས་སུ་ཟེར་ན་ད་དངོས་ཡོད་གནས་ཚུལ་ཐུག་པ་ཡིན་ན་ད་མཛུབ་བཙུགས་ས་ཞིག་མེད་པ་ཆགས་དུས་ག་ལ་དེ་འདྲ་ཟེར་ན་ད་ང་རང་ཚོ་གི་ཡོད་ང་རང་ཚོ་གི་ད་བསམ་བློ་ལ་ཡོད་པའི་གི་ཞུ་གི་རེད། ང་རང་ཚོ་གི་ཧ་གོ་ཡ་གི་ད་ཅ་ལག་ཚང་མ་འཇིག་རྟེན་འདི་རི་དང་རི་དེ་ག་ནང་བཞིན་རི་ཟེར་མཁན་དེ་ཡང་ད་ང་ཚོ་རྒྱབ་ལོགས་ལ་ཡོད་མཁན་རི་དེ་འདི་རི་འདི་འདུག་བ་ལབ་ན། དེ་ཡང་རི་འདི་ཟེར་མཁན་དེ་བྱེ་མ་དང་རྡོ་དང་དེ་འདྲའི་མང་པོ་ཅིག་ཀ་ཀ་འབུམ་ཕྲག་དུང་ཕྱུར་མང་པོ་ཚུར་རུག་རུག་བྱས་ནས་རི་ཆགས་ཡོད་རེད་ཟེར་མཁན་རེད་མ་གཏོགས་རི་ཟེར་མཁན་རྡོག་རྡོག་ཅིག་ཡོད་མ་རེད་བ། དཔེར་ན་ངས་ཡར་མར་རྡོ་ཅིག་མར་འཁྱེར་ཡོང་བསྡད་མཁན་འདི་རི་འདི་རེད་ལབ་ན། ཁྱེད་རྣམ་པ་འདི་རི་མ་རེད། འདི་རྡོ་ཅིག་རེད་ལབ་ཀྱི་རེད་བ། འོ་དེ་ག་ནང་བཞིན་ད་རི་དེ་ཡང་དེ་འདྲའི་ཅིག་ཞིབ་འཇུག་བྱས་པ་ཡིན་ན་དེ་རི་དེ་ཡང་མེད་པ་ཆགས་སོང་། འོ་དེ་ག་ནང་བཞིན་ཅིག་ང་རང་ཚོ་གི་ད་ཁྱེད་རྣམ་པ་སོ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 ་བསམ་བློ་བཏང་ནས། གནས་ཚུལ་ག་རེ་ཡིན་ན་སོ་སོ་དངོས་པོ་ག་རེ་ཡིན་ན་ཡང་འདི་ཚང་མ་དངོས་གནས་བྱས་ན་ཚང་མ་མིང་ཚང་རུ་ཚང་མ་ཅ་ལག་མང་པོ་ཅིག་ཚུར་རུག་རུག་བྱས་ནས་མིང་བཏགས་པ་ཙམ་རེད་མ་གཏོགས་དངོས་སུ་མི་འདུག་བ་བསམ་བསམ་བློ་ཅིག་སླེབས་ཀྱི་འདུག་བ། ད་འདི་དཔེ་མི་སྲིད་གནད་འགག་ཆེན་པོ་ཆགས་ཡོད། སྟོང་པ་སྟོང་པ་ཟེར་མཁན་དཔེ་མི་སྲིད་གནད་འགག་ཆེན་པོ་ཆགས་ཡོད། གང་ཡིན་ཞུས་པ་ཡིན་ན། སྟོང་པ་ཟེར་མཁན་དེ་ཧ་མ་གོ་བ་ཡིན་ན། སྟོང་པ་ཟེར་མཁན་དེ་ཁ་ཤོ་སོ་སོ་གི་ད་ཧ་གོ་ཙམ་འགྲིག་གི་ཡོད་མ་རེད། ད་དཔེར་ན་ང་ཚོ་གི་སྡུག་བསྔལ་ཟེར་མཁན་དེ་ད་མི་དགེ་བ་བྱས་ན་ལས་ཀ་སྡུག་ཅག་བྱས་ན་ང་ཚོ་ལ་སྡུག་བསྔལ་ཡོང་གི་རེད། ལས་ཀ་ཡག་པོ་བྱས་ན་ང་ཚོ་སྐྱིད་པོ་ཡོང་གི་རེད། ད་འདི་ང་ཚོའི་ནམ་རྒྱུན་འདི་འདྲ་བཤད། ང་རང་ཡང་ཉམས་ལེན་ག་རེ་བྱེད་ཀྱི་ཡོད་ཞུས་པ་ཡིན་ན། གང་ཟག་འདི་ག་སེམས་བློ་དཀའ་ངལ་འདི་རང་ད་ལྟ་ང་རང་ལ་འཕྲད་བསྡད་རྒྱུ་གི་དཀའ་ངལ་འདི་རང་གང་ཟག་མི་གཞན་དག་ཅིག་ལ་ཡོད་པ་ཡིན་ན། དེ་ག་རེ་བྱེད་དགོས་རེད། དེ་འདི་འདྲས་བྱས་པ་ཡིན་ན་ད་སོ་སོ་རང་གི་དཀའ་ངལ་དེ་སོ་དེ་དཀའ་ངལ་མིན་པའི་སྐབས་ལ་སོ་སོ་སེམས་བསམ་བློ་དེ་ད་ག་ཞུ་རེད། རྒྱ་ཆེན་པོ་ཆགས་སོང་བ། དཀའ་ངལ་དེ་ཕ་དུ་ག་རེ་དེ་ཅ་ལག་དེ་ད་འདི་ནང་འདུས་ཡོད་པ། བསམ་བློ་དེ་དངངས་སྐྲག་ནང་འདུས་བསྡད་ཡོད་མ་རེད་བ། བསམ་བློ་དེ་གུ་ཡངས་པོ་ཆགས་སོང་། བསམ་བློ་དེ་གུ་ཡངས་པོ་ཆགས་ན་དེ་དངོས་དཔེར་ན་ང་ཚོ་སེམས་པ་སྡུག་པའི་སྐབས་ལ་ཐག་གཅོད་བྱས་པ་ཡིན་ན་ད་ཐག་གཅོད་དེ་ཡག་པོ་ཡོང་གི་མ་རེད་བ། སྤྲོ་ལངས་པའི་སྒང་ལ་དེ་ད་ལྟ་བསད་དགོས་གཏུབ་དགོས་གཅིག་བྱེད་དགོས་གཉིས་བྱེད་དགོས་ལ་ཐག་གཅོད་བྱེད་པ་ཡིན་ན་ཐག་གཅོད་ཡག་པོ་ཡོང་གི་མ་རེད་བ། བསམ་བློ་དངངས་སྐྲག་མེད་པའི་སྐབས། ཞེད་སྣང་མེད་པའི་སྐབས། སྤྲོ་མ་ལངས་པའི་སྐབས། དེ་འདྲའི་དཀའ་ངལ་མེད་པའི་སྐབས་ལ་ཨ་ནི་ཐག་གཅོད་བསམ་བློ་བཏང་ནས། ད་བསམ་བློ་དངོས་གནས་ད་གཡས་དང་གཡོན་ཚང་མ་བསམ་བློ་བཏང་ནས་ཐག་གཅོད་བྱེད་ཀྱི་རེད་བ། འོ་དེ་འདྲའི་སྐབས་ལ་ཐག་གཅོད་བྱེད་རྒྱུ་དེ་ད་ཞེ་དྲག་གི་ཅིག་ཡག་ག་ཅིག་དང་། མ་འོངས་པ་ལ་ཡག་ག་སོ་སོ་ལ་ཡག་ག་ཚང་མར་ཡག་ག་ཅིག་ཡོང་གི་འདུག་བ། འོ་ད་དེ་ཡིན་ཙང་དེ་འདོད་ཆགས་ཞེ་སྡང་དང་དངངས་སྐྲག་འདི་ཚོ་མེད་པའི་གི་ཐབས་ཤེས་ག་རེ་ཟེར་ན། གང་སྲིད་ངའི་དཀའ་ངལ་དེ་མི་གཞན་དག་ག་རེ་མི་གཞན་དག་དཀའ་ངལ་དེ་སོ་སོ་མིན་པའི་སོ་སོ་མིན་པའི་རྒྱུ་མཚན་གྱིས་ཞེ་དྲག་གི་སེམས་བློ་བསམ་སྒྲ་དེ་ཆུང་བ་ཡོང་བ་རེད། དཔེར་ན་སོ་སོ་གི་ག་ཚོད་སོ་སོ་དང་ཉེ་བ་བྱུང་ན་དེ་ག་ཚོད་སེམས་སྒྲ་དེ་ཆེ་ཡོང་བ་རེད། དཔེར་ན་ད་ལྟ་ང་ཚོ་འཛམ་བུ་གླིང་ལ་དམག་ཕལ་ཆེར་10་15་ཅིག་འགྲོ་བསྡད་ཡོད་རེད། ད་ལྟ་ཧ་གོ་ཡ་ཁོ་རང་ལ་ང་རང་ཚོ་ཧ་གོ་རང་བསྡད་ཡོད་རེད། ད་ལྟ་ང་ཚོ་སུ་གཅིག་གིས་ཁོ་ཚོ་ཕ་གི་ལ་དམག་རྒྱག་གི་འདུག་ལབ་ན་ང་ཚོ་ག་ཞུ་གི་རེད། ཁ་ལག་མ་ཟ་བ་དང་གཉིད་མ་ཁུག་དེ་འདྲ་སུ་གཅིག་སེམས་ཁྲལ་མི་འདུག་བ་ང་ཚོ་ལ། སེམས་ཁྲལ་ག་ས་ང་ཚོ་ང་ལ་འབྲེལ་བ་བྱུང་ཡོད་མ་རེད། ང་ལ་སེམས་ཁྲལ་ད་དེ་ག་ནང་བཞིན་ད་བོད་ལ་ས་ཡོམ་བརྒྱབ་ཤག་ཡང་ང་ཚོ་ད་བོད་ཀྱི་ང་རང་ཚོ་ལུང་པ་ལ་ཅིག་ས་ཡོམ་བརྒྱབ་ཅིག་བྱས་ན་ཡང་སེམས་ཁྲལ་བྱེད་ཀྱི་འདུག་དེ་ག་ནང་བཞིན་ཨུ་ཏར་ཁཱན་ཌི་སྤོན་ཊ་ལ་ཅིག་བྱུང་ཤག་ལབ་ན་ད་ང་ཚོ་དང་ཉེ་བོ་ཆགས་སོང་། དེ་ག་ནང་བཞིན་ད་ང་ཚོ་གི་གཞིས་ཆགས་ནང་ལོགས་ལ་ཡང་ང་ཚོ་མི་ཚང་གཅིག་ལ་ཅིག་བྱུང་སོང་ལབ་ན་དེ་ག་ད་ཁོ་དེ་ག་ནང་བཞིན་ཡང་ཉེར་ནས་ད་དེ་བསམ་བློ་ཉེར་ལ་ངའི་གྲོགས་པོ་ངའི་གྲོགས་མོ་ངའི་སྐྱེ་དམན་ངའི་བུ་ཁོ་ཚོ་གཅིག་གཅིག་གཅིག་བྱུང་སོང་ལབ་ན་ཡང་དེ་ག་ཟིག་སེམས་ཁྲལ་དེ་ག་ནང་བཞིན་ད་ངའི་སྤུ་གུ་ང་རང་ལ་གཅིག་གཅིག་བྱུང་སོང་གཉིས་བྱུང་སོང་ལབ་ན་ད་དེ་ག་ཟིག་སེམས་ཁྲལ་ཆེར་འགྲོ་གི་འདུག་གང་ཡིན་ཟེར་ན་ང་ཟེར་མཁན་དེ་ཞེ་དྲག་ཤུགས་ཆེར་འགྲོ་གི་ཡོད་རེད་བ། དེ་རྒྱུ་མཚན་དེ་རེད་ད། ཤེས། ད་ལྟ་དམག་རྒྱག་ས་ལ་མི་འབུམ་མང་པོ་བསད་ཀྱི་ཡོད་རེད། མི་ད་ལོ་ཁ་ཤས་ནང་ལ་མི་འབུམ་མ་ཉི་མ་ཉི་མ་ལ་བདུན་ཕྲག་བདུན་ཕྲག་ལ་མི་སྟོང་ཕྲག་སྟོང་ཕྲག་བསད་ཀྱི་ཡོད་རེད། ཁོ་ཡོད་མི་སྟོང་ཕྲག་ཟེར་གི་ད་སྤུ་ར་ལ་གཞིས་ཆགས་ཁོ་རང་དེ་འདྲ་ཁ་ཤས་ཤིག་དེ་འདྲ་ད་ཉི་མ་ཉི་མ་ཉི་མ་ལ་མང་པོ་བསད་ཀྱི་ཡོད་རེད། དེ་འདྲའི་གི་མི་མང་པོ་བསད་རེས་བཏང་གི་ཡོད་རེད། ད་དེ་ཡང་ད་ག་བ་མ་ཡིན་པ་དེ་དངངས་སྐྲག་ཞེད་སྣང་དངངས་སྐྲག་དེ་འདྲའི་བྱས་ནས་བསད་ཀྱི་ཡོད་རེད། ཡིན་ནའི་ང་ཚོ་འདི་ལ་ད་ང་ཚོ་ད་དེ་རིང་མ་གི་མི་ཤི་ཤག་ང་ཁ་ལག་ཟ་ཐུབ་ས་མ་རེད། ང་དེ་རིང་མ་གི་ཤི་ཤག་ང་གཉིད་ཁུག་མི་འདུག་ང་སེམས་ཁྲལ་དེ་འདྲ་སུ་གཅིག་དེ་འདྲ་ཚོར་གི་ཁོ་རང་མི་འདུག་དེ་གང་ཟེར་ན་ང་དང་འབྲེལ་བ་བྱུང་མ་སོང་། འདི་ང་དང་འབྲེལ་ཡོད་མ་རེད། ད་དེ་ཡིན་ཙང་དེ་འདྲའི་གི་ནམ་རྒྱུན་དུ་ནས་ཡང་སོ་སོ་སོ་རང་གི་ཉམས་ལེན་གང་གནང་ཟེར་ན། ད་གང་སྲིད་དཀའ་ངལ་ང་རང་དཀའ་ངལ་བྱུང་བ་དེ་རང་མི་གཞན་དག་ལ་ཡོད་ན་འདི་མི་དེ་ག་རེ་བྱས་ན་ཡག་ས་རེད། ཁོ་བསམ་བློ་ག་འདྲ་བཏང་ན་ཡག་ས་རེད། དེ་འདྲའི་དུས་ཙང་ཤེས་པ་ན་ཨ་ནི་འདི་ལ་ཁྱེད་རང་སོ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 ་གི་བསམ་དྲན་དང་དྲན་པ་གི་དྲན་རྒྱུ་གི་ད་ཐབས་ཤེས་འདྲ་བོ་དེ་ག་རེ་ཡིན་པ་བྱུང་ན་དེ་སོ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 ་ཉམས་ལེན་གནང་བ་ཡིན་ན་ཁོ་འདི་འདྲ་བྱས་ནས་འདི་ང་རང་ད་ནམ་རྒྱུན་ཐབས་ཤེས་འདྲ་བོ་ད་ནག་ཁུང་གཅིག་གི་ལ་དཔེར་ན་ང་ས་ཆ་འདི་རང་ཡིན་པས། འདི་ལ་དེ་ནི་མཚན་ལ་ཁྱོན་ནས་མ་མཐོང་བའི་ནག་ཁུང་ནག་རྐྱང་ཡིན་པའི་སྐབས་ལ་ང་ཚོ་གོམ་པ་རྒྱག་ནས་རྒྱུགས་ལབ་ན། ད་ང་ཚོ་གོམ་པ་རེ་རེ་བཞག་པ་ན་རྡོ་ལ་ཐུག་མི་ཡོང་། དོང་ལ་ཐུག་མི་ཡོང་། སྦྲུལ་སླེབས་མི་ཡོང་། སྡིག་པ་ར་ཉག་སླེབས་མི་ཡོང་། གཅིག་བྱེད་མི་ཡོང་། བ་ཕྱུགས་སླེབས་མི་ཡོང་། ཕག་པ་སླེབས་མི་ཡོང་། ར་སླེབས་མི་ཡོང་། གཅིག་གཅིག་མང་པོ་ཅིག་བསམ་བློ་ནང་སླེབས་ཀྱི་འདུག་བ། རེད་བ། གང་ཡིན་ཟེར་ན་ཚོ་བསམ་བློ་བཟོ་གི་ཡོད། དོགས་པ་བཟོ་གི་ཡོད་རེད་བ། ང་དེ་གཅིག་ང་དེ་དཔེར་ན་ད་དེ་ག་ནང་བཞིན་གློག་ཅིག་སྤར་སོང་ན། གློག་ཅིག་མཐོང་གི་མཐོང་གི་ལ་དེ་ནས་དོང་མེད་འགྲོ། ཁ་ཚ་སྦྲུལ་མེད་འགྲོ། ར་ཉག་མེད་འགྲོ། ཕག་པ་མེད་འགྲོ། ལུག་མེད་འགྲོ། དེ་སུ་གཅིག་གླེང་མ་རེད་བ། དེ་མཐོང་བསྡད་ཀྱི་རེད་བ། ད་ལྟ་ང་ཚོ་གི་འདི་ནང་བཞིན་ད་ང་ཚོ་ད་ལྟ་མིག་བཙུམ་ནས་འགྲོ་གི་ཡོད་གཅིག་པ་གཅིག་རྐྱང་རེད། གང་ཟེར་ང་ཚོ་ད་སེམས་ཁྲལ་ཞེ་པོ་ཅིག་ལ་གཅིག་ཚ་བ་འབར་མི་ཡོང་། གཅིག་བྱེད་མི་ཡོང་། གཉིས་བྱེད་མི་ཡོང་། སྐྱིད་པོ་སོ་སོ་ཡོད་པ་དེ་ཕར་སོ་སོ་རང་གིས་མེད་པ་བཟོ། གང་ཟེར་གཅིག་བྱེད་མི་ཡོང་། གཉིས་བྱེད་མི་ཡོང་ཟེར་རོ། འདི་འདྲས་ཀྱི་བསམ་བློ་དེ་གང་ལྟར་ད་འདི་ནང་བཞིན་སངས་བཅོམ་ལྡན་འདས་ཀྱིས་མར་གསུང་རྒྱུ་གི་ཉམས་ལེན་གནང་ཐུབ་པ་ཡིན་ན། ད་ཅི་ངས་ཞུས་པ་ནང་བཞིན་གྱི་ངོས་འཛིན་གནང་ཐུབ་པ་ཡིན་ན། ད་གཅིག་གི་འཛིན་པ་ཟེར་བ་དེ་མེད་པ་དེ་ཚོ་གནང་ཐུབ་པ་ཡིན་ན། ད་ཀློག་པ་དེ་གཅིག་པ་གཅིག་རྐྱང་རེད་ད། གང་ཟེར་ད་ལྟ་ང་ཚོའི་གི་ཚོར་བསྡད་ཀྱི་སྡུག་བསྔལ་མེད་པ་ཅིག་ལ། མེད་པ་ཅིག་ལ་འདུག་ལབ། དང་པོ་མེད་སྐྱོ་ཅིག་ལ་ཡོད་སྐྱོ་ཅིག་ངོས་འཛིན་བྱེད་རོགས། ད་འདི་དགོས་མ་གཏོགས་སྤྲོ་ལངས་སྲིད་ཀྱི་རེད། ཡིན་ན་སྤྲོ་ལངས་པའི་སྐབས་ལ་ངས་སྤྲོ་ལངས་ཡིན་དེ་ཡང་ཅིག་ངའི་གི་སེམས་ཀྱི་སྐབས་ཉོན་མོངས་ཀྱི་རྐྱེན་གྱིས་རེད་མ་གཏོགས་དེ་འདྲས་མ་རེད་ཟེར། དེ་འདྲས་ཀྱི་ཐུགས་བསམ་བཞེས་ནས་སྤྲོ་དང་འཇམ་དབྱངས་ཐབས་ཤེས། དེ་ག་ནང་བཞིན་ཡང་ཅིག་ཕྲག་དོག་འདྲ་བོ་ནང་བཞིན་འདི་འདྲས་བྱུང་སོང་ན་ཡང་དེ་ག་ནང་བཞིན་བསམ་བློ་བཏང་ནས། དེ་འདྲའི་གི་ཐུགས་བསམ་བཞེས་ནས་སོ་སོ་གང་ཐུབ་ཐུབ་འཇམ་ཐུབ་པ་གནང་ཐུབ་པ་ཡིན་ན། དེ་ནས་རྩ་བའི་བླ་མ་ད་སོ་སོའི་བླ་མ་སྐུ་ཚེ་བརྟན་གྱི་ཡོད་རེད། ད་འདི་ང་རང་ཚོ་གི་སྤྱི་ཚོགས་ཀྱི་བསོད་ནམས་ལ་རག་ལས་ནས་ཨ་ནི་ང་ཚོ་རྩ་བའི་བླ་མ་སྐུ་ཚེ་བརྟན་གྱི་ཡོད་རེད། ད་འདི་ལས་འདི་ཡིན་ཙང་དཔེ་གནད་འགག་ཆེན་པོ་ཆགས་ཀྱི་ཡོད་རེད་ར། ཨོ་ལགས་སོ། ཐུགས་རྗེ་ཆེ། རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་བསྙེན་སྒྲུབ་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་བསྙེན་སྒྲུབ་བགྱིས་པའི་དགེ་བ་ཐམས་ཅད་ཡིད་ཀྱིས་མངོན་སུམ་དུ། གཞན་གྱི་དོན་གཉིས་ཡུལ་ལ་བཏུད་པ་ཡིས། རྒྱལ་བ་ཀུན་ལ་རབ་ཏུ་ཕྱག་འཚལ་ལོ། ཐུགས་རྗེ་ལྡན་ལ་དུས་གཉིས་སངས་རྒྱས་རྣམས། སངས་རྒྱས་གསེར་གྱི་འོད་ན།